ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོ་རང་བྱུང་ཁམས་དང་འབྲེལ་བའི་ཐ་སྙད་20་ར། Nature and natural phenomenon related 20 words ལབ་འདི་ཅིག་ལྟ་གི་ཡིན། དེ་སྔོན་ན་ང་ཚོའི་ཆེ་ནལ་ཐོག་ལ་ངེད་ཀྱིས་དེ་འདྲའི་ཐ་སྙད་རང་སྦྱང་ཡག་གི་བརྙན་ཐུང་ཁ་ཤས་ཅིག་བཏང་ཡོད་རེད། པླེ་ལིསྟ་གི་ལིང་དེ་ངས་ཨའི་ཀར་ལ་འདུག་བཞག་བྱས། ལྷན་རྒྱས་ཚོ་གིས་འདི་བརྙན་ཐུང་འདི་རྗེས་ལ་གཞན་པ་དེ་གས་ཅིག་གཟིགས་རོགས་གནང་། འདི་ནང་ལ་ཁྱིམ་ཆས་དང་འབྲེལ་བའི་ཐ་སྙད་20། ཡང་དེ་ནས་དུས་ཚོད་དང་འབྲེལ་བའི་ཐ་སྙད་20་ལ་འདི་གས་མང་པོ་ཅིག་ཡོད་རེད་བ། དེ་གས་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ལ་ང་ཚོ་གིས་གོང་དུ་ཞུས་པ་ནང་བཞིན་རང་བྱུང་ཁམས་དང་འབྲེལ་བའི་ཐ་སྙད་20་ལྟ་གི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་འདི་གས་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་འདི་གས་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨིན་ཇི་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ར། བརྙན་ཐུང་སླེབས་ཡག་གི་དུས་ཚོད་དེ་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོའི་ཆེ་ནལ་ཐོག་སླེབས་ཀྱི་ཡོད་རེད། ལགས་སོ། ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། དེ་རིང་གི་ང་ཚོའི་natural phenomenon related ཚིག་20་དེ་གས་ངེད་ཀྱིས་དེ་ལ་བཤད་བྱས། ཨ་ནི་ཚིག་དེ་གས་ཚང་མ་ཚིག་གི་དོན་དག་གཅིག་པུ་མ་བཤད་པ་བྱས་ར། དེ་བརྗོད་པ་ཞིག་ནང་ལ་ཕར་ག་འདྲས་བེད་སྤྱོད་བྱེད་དགོས་ཡོད་རེད་ལབ་ཞུ་ར། དེ་ཡང་ལྟ་གིན་ད། ཚིག་དང་པོ་དེ་ང་ཚོ་ལྷགས་པ་ལབ་ར། བོད་སྐད་ནང་ནས་ལྷགས་པ་ལ་ཨིན་ཇི་ནང་ག་རེ་ལབ་ཀྱི་རེད་ལབ་དེ་ལ་wind། Wind། Wind ཟེར་དུས་ཙམ་པོ་ལྷགས་པ་ལབ་ཀྱི་ཡོད་རེད་ལབ་སོང་ར། ད་དེ་བརྗོད་པ་ཞིག་ནང་ཕར་བྲིས་པ་རེད་ཅེ་ན། The wind had snapped the tree in two། ར། The wind had snapped the tree in two ལབ་དུས་ལྷགས་པ་དེ་གས་ཅིག་ཡོད་ར། ལྷགས་པ་གིས་ང་ཚོའི་ཤིང་སྡོང་དེ་དུམ་བུ་གཉིས་ལ་གབ་ཤ་སྤེལ་བཞག་ཤག་བྷི་རེག་བྱས་བཞག་ཤག་ལབ་ཀྱི་ཡོད་ར། འདི་ཆགས་ཀྱི་ཡོད་རེད། ད་ང་ཚོ་གི་འདུག་ལབ་དུས་ཙམ་པོ་ལྷགས་པ་ལ་wind ལབ་ཀྱི་ཡོད་རེད་ལབ་སོང་ར། ད་རླུང་བུ་ལ་ག་ལབ་ཀྱི་ལབ་ན་air། རླུང་ང་ཚོ་དེ་breathe in བྱས་རླུང་བྱས་ཡོད་ར། འདི་ལ་air ལབ་ཀྱི་ཡོད་ར། ལྷགས་པ་ཡིན་ན་wind། འདི་དང་པོ་འདི་བྱས། ལགས་སོ་ལྷན་རྒྱས། ཚིག་གཉིས་པ་དེ་ང་ཚོ་ད་ལྷགས་པ་ལབ་ནས་ཚར་བ་རེད་ཅེ་ན། ལྷགས་པ་ཚ་བོ་ལབ་ར། ང་ཚོ་མཚམས་མཚམས་ལྷགས་པ་དཔེ་ཤུགས་ཆེན་པོ་རྒྱག་གི་འདུག་བ་ར། འདི་ལ་ག་རེ་ལབ་ཀྱི་ལབ་ན་windy། Windy། ལྷན་རྒྱས་ཚོ་གིས་ངེད་ཀྱི་ཚིག་ལབ་ཀྱི་ལབ་དུས་ཙམ་པོ་ལ་ལྷན་རྒྱས་ཚོ་ཡང་མཉམ་དུ་མཉམ་དུ་ཅིག་ལབ་ཀྱི་ལབ་ཀྱི་འགྲོ་ཤེ་ན་ཅིག་ཕན་ཐོགས་ཡ་ལ་ཡག་ག་འགྲོ་གི་ཡོད་རེད་བསམ་གྱི་འདུག་ར། Windy། It was so windy, the tent nearly blew away. ར། It was so windy, the tent nearly blew away ལབ་དུས་ཊེན་ཊི་ལབ་དུས་ཙམ་པོ་གུར་ལབ་ར། དེ་རིང་གི་ལྷགས་པ་དེ་དཔེ་ཤུགས་ཆེན་པོ་དཔེ་ཚ་བོ་འགྲོ་ཞིག་འདུག་ལབ་ཀྱི་ཡོད་ར། གུར་དེ་ད་ཏོག་ཙམ་མ་གཏོགས་འཁྱེར་རོགས་བྱས་སོང་། ལྷགས་པ་ཚ་བོ་ཡིན་ན་གུར་འཁྱེར་རོགས་བྱས་སོང་། ང་ཚོ་གཞིས་ཆགས་ལ་ཅིག་ད་དེ་ལབ་སྟངས་ཅིག་ཡོད་ར། ཀོ་ལེ་ལྷགས་པ་གིས་ཟ་མ་ཚང་མ་འཁྱེར་འགྲོ་གི་རེད་ལབ་ཀྱི་ཡོད་ར། དེ་འདྲ་འདུག་ཨོ་ཁེ། འདི་ང་ཚོ་གི་windy ལབ་ནས་ཚིག་གཉིས་པ་དེ་བྱས། ལགས་སོ་ལྷན་རྒྱས། ཚིག་གསུམ་པ་དེ་ང་ཚོས་degree ལབ་ནས་ལྟ་གིན་འདུག་ར། Degree ལབ་དུས་ཙམ་པོ་ག་ཟེར་གྱི་ཡོད་རེད་ལབ་ན་ཚ་ཚད། ཚ་ཚད་ལབ་དེ་ཡོད་ར། ཚད་པ་ཚ་ལོས་དོ་གྲང་ལོས་དོ་ལབ་ཀྱི་ཡོད་ར། ཚ་ཚད་ལབ་དེ་ཆགས་ཀྱི་ཡོད་རེད་ར། ད་དེ་བརྗོད་པ་ཞིག་ནང་ཕར་བྲིས་པ་རེད་ཅེ་ན། Today the outside temperature is about 30 degrees Celsius. Celsius ལབ་དུས་ཁོ་ཚ་ཚད་དེ་ག་རེ་ནང་ལ་ང་ཚོ་གིས་ཅིག་བཤད་ཀྱི་རེད་ལབ་ཀྱི་ཡོད་ར། རྒྱ་གར་འགྲོ་ད་དེ་ཡིན་ན་ང་ཚོ་Celsius ནང་བཤད་ཀྱི་ར། ཨ་རི་ད་དེ་བ་ཡིན་ན་Fahrenheit ལབ་ནས་བཤད་ཀྱི་འདུག་ར། Okay, today the outside temperature is nearly ལབ་དུས་about ལབ་ནའི་རེད། Nearly ལབ་ནའི་རེད། Today the outside temperature is nearly or about 30 degrees Celsius ལབ་དུས་ཙམ་པོ་ལ་ཕྱི་ལོགས་ཀྱི་དེ་རིང་གི་ཚ་ཚད་དེ་30 degrees Celsius འདུག་ལབ་ཀྱི་ཡོད་ར། དེང་སང་ང་ཚོ་ངའི་བསྡད་ས་ཕྱོགས་དེ་བ་ལ་30 degree འདྲ་ཅིག་སླེབས་ཀྱི་འདུག་ར། དེ་འདྲའི་འདྲ་ཅིག་བྱས། འདི་ལ་ཚ་ཚད་ལ་degree། ལགས་སོ་ལྷན་རྒྱས། ད་རྗེས་མ་དེ་ལ་ང་ཚོའི་ཚ་ཚད་degree བཤད་ཚར་དུས་ཙམ་པོ་ལ་ད་ང་ཚོ་གི་ས་ཆ་གྲང་ས་གངས་བབས་ས་ཅིག་ལ་འགྲོ་བ་ར། གངས་ཁ་བ་ལབ་དེ་ལ་ཨིན་ཇི་ནང་ག་རེ་ལབ་ཀྱི་རེད་ལབ་ན་snow། Snow། ད་དེ་བརྗོད་པ་ཞིག་ནང་ཕར་བླུགས་པ་རེད་ཅེ་ན། There is still snow on mountain top. ར། There is still snow on mountain top ལབ་དུས་ཙམ་པོ་ལ་རི་རྩེ་ལ་ད་དུང་ཡང་གངས་འདུག་ལབ་ཀྱི་ཡོད་ར། འདི་ཆགས་ཀྱི་ཡོད་རེད། ང་ཚོ་གི་གངས་ལབ་དེ་ལ་snow། ལགས་སོ་ལྷན་རྒྱས། ད་ལྔ་པ་དེ་ལ་ང་ཚོ་གི་སྨུག་པ་ལབ་ར། ང་ཚོ་བོད་སྐད་ནང་ལ་སྨུག་པ་ལབ་དེ་ལ་ཨིན་ཇི་ནང་ག་རེ་ལབ་ཀྱི་རེད་ལབ་ན་fog། Fog། Fog ལབ་དུས་སྨུག་པ་ལབ་ཡོད་རེད་བ། ད་འདི་བརྗོད་པ་ཞིག་ནང་ཕར་བྲིས་པ་རེད་ཅེ་ན། ང་ཚོ་ད་སྨུག་པ་རྐྱེན་པས་ཅིག་མང་ཆེ་ཤོས་ཅིག་དཀའ་ངལ་ག་རེ་ཡོད་ལབ་ན་གནམ་གྲུ་དེ་ཚོ་ཅིག་མ་འགྲོ་བ་དང་ཁ་བྲལ་འགྲོ་ཆགས་ཀྱི་འདུག་བ་ར། ད་ང་ཚོ་བརྗོད་པ་ཞིག་ནང་འདི་ཕར་ལབ་པ་རེད་ཅེ་ན། All flights have been cancelled because of fog. ར། All flights have been cancelled because of fog ལབ་དུས་ཙམ་པོ་སྨུག་པ་རྐྱེན་པས་ཅིག་གནམ་གྲུ་ཚང་མ་ཀེན་སེལ་བྱས་རེད། ཅིག་མ་འཕུར་རེ་བྱས་རེད་ལབ་ཀྱི་ཡོད་ར། དེ་ང་ཚོ་སྨུག་པ་ལ་fog ལབ་རེད། ལགས་སོ་ལྷན་རྒྱས། ད་དྲུག་པ་དེ་ང་ཚོ་གི་གྲང་མོ་ལབ་དེ་ལ་ག་རེ་ལབ་ཀྱི་ཡོད་མེད་ཅིག་གཟིགས་ཀྱི་ཡིན་ད་ར། གྲང་མོ་ལ་ཨིན་ཇི་ནང་ལ་cold ལབ་ཀྱི་རེད་ད། ཨ་ནི་ང་ཚོ་གི་ཆམ་པ་ན་གི་འདུག་ཆམ་པ་ན་ཡ་དེ་ལ་ཡང་ང་ཚོས་cold རང་ལབ་ར། ཅིག་ང་ཚོ་གྲང་དུས་ཙམ་པོ་ཆམ་པ་ན་ཚ་ཐེབས་འགྲོ་གི་ཡོད་ར། སོང་ཙང་གྲང་མོ་ལ་ཡང་cold། ཆམ་ནད་ལ་ཡང་cold། ད་གྲང་མོ་ལབ་དུས་cold ལབ་བརྗོད་པ་ཞིག་ནང་ཕར་ལབ་པ་རེད་ཅེ་ན་ག་འདྲ་ལབ་ཆོག་གི་ལབ་ན། She splashed her face with cold water. ར། She splashed her face with cold water ལབ་ན་མོས་ཀྱིས་མོ་རང་གདོང་དེ་ཆུ་གྲང་མོ་གིས་ཡ་སི་པི་ལེ་ཤི་བྱས་ལབ་དུས་ཡ་གཏོར་སོང་ལབ་ཀྱི་ཡོད་ར། འདི་ང་ཚོས་ཀྱིས་གྲང་མོ་ལ་ཀོལ་ཌི་ལབ་ཀྱི་ཡོད་པ་བྱས། ལགས་སོ་ལྷན་རྒྱས། ད་ང་ཚོས་གྲང་མོ་ལ་ཀོལ་ཌི་ལབ་ཀྱི་ཡོད་ཤེས་ཚར་ན། ད་འདི་གི་ལྡོག་ཕྱོགས་ཚ་བོ་ལ་ཡང་ག་རེ་ལབ་ཀྱི་ཡོད་མེད་ཅིག་ལྟའོ་ར། ཚ་བོ་ལ་ང་ཚོས་ཀྱིས་ག་རེ་ལབ་ཀྱི་ལབ་ན་ཧོཊ། ད་འདི་ལྷན་རྒྱས་ཚོ་ཡིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། ངའི་མཉམ་དུ་ཡིན་ད། ཧོཊ། ཧོཊ་ལབ་དུས་ཚ་བོ་ལབ་དགོས་ར། ད་འདི་བརྗོད་པ་ཞིག་ནང་ཕར་བྲིས་པ་རེད་བྱས་ན། It's a really hot day today. ར། དེ་རིང་གི་ཉིན་མོ་དཔེ་ཚ་བོ་ཚ་བོ་འདུག་ཚ་བོ་དཔེ་འདུག་ལབ་ཀྱི་ཡོད་ར། འདི་ང་ཚོས་ཀྱིས་ཚ་བོ་ལ་ཧོཊ་ལབ་ཀྱི་ཡོད་པ་བྱས། ལགས་སོ་ལྷན་རྒྱས། ད་ངེད་ཀྱི་བརྒྱད་པ་དེ་ལ་ལྷན་རྒྱས་ཚོ་ལ་ཚ་བ་ལབ་དེ་ལ་ག་རེ་ལབ་ཀྱི་ཡོད་མེད་ཅིག་བཤད་ཀྱི་ཡིན་ད་ར། ད་གིན་ངེད་ཀྱི་ལབ་དེ་ཚ་བོ་ལབ་སོང་བ། ཚ་བོ་ལ་ཧོཊ་བྱས་སོང་བ། ད་ད་ལྟ་ཚ་བ་དྲོད་ལབ་ཀྱི་ཡོད་ར། དེ་ལ་ག་རེ་ལབ་ཀྱི་ལབ་ན་ཧིཊ་ར། ད་འདི་བརྗོད་པ་ཞིག་ནང་ཕར་བླུགས་པ་རེད་བྱས་ན། I can't walk about in this heat. ཧིཊ་ར། I can't walk about in this heat ལབ་དུས་ཙམ་པ་དེ་འདྲའི་ཚ་བ་ཚ་བོ་ལ་ང་གོམ་པ་རྒྱག་འགྲོ་ཐུབ་ས་མ་རེད་ལབ་ཀྱི་ཡོད་ར། འདི་ང་ཚོ་ཚ་བ་ཧིཊ་ལབ་དེ་གི་དོན་དག་དེ་བྱས། ལགས་སོ་ལྷན་རྒྱས། ད་ངེད་ཀྱི་རྗེས་མ་དེ་ལ་ལྷན་རྒྱས་ཚོ་ལ་དགུ་པ་དེ་ལ་དྲོ་བོ་ལབ་དེ་ལ་ག་རེ་ལབ་ཀྱི་ཡོད་མེད་ཅིག་ལབ་ཀྱི་ཡིན་ད་ར། དྲོ་བོ་ལབ་དུས་ང་ཚོས་ཀྱི་ནམ་རྒྱུན་ཅིག་ཉལ་ཆས་ཡིན་ནའི་རེད། བྷ་ལན་ཀེ་ཊི་ཡིན་ནའི་རེད། ག་རེ་ཡིན་ནའི་དྲོ་བོ་འདུག་ལབ་ཀྱི་ཡོད་ར། དྲོ་བོ་ལ་ང་ཚོ་ག་རེ་ལབ་ཀྱི་ལབ་ན་ཝོརམ། ཝོརམ། ཝོརམ་ལབ་དུས་ཙམ་པ་དྲོ་བོ་ལབ་ཀྱི་ཡོད་རེད་ད་ར། ད་འདི་བརྗོད་པ་ཞིག་ནང་ཕར་ལབ་པ་རེད་བྱས་ན། Everyone huddled around the fire to keep warm. ར། Everyone huddled around the fire to keep warm ལབ་དུས་ཙམ་པ་མི་ཚང་མ་ག་རེ་མེ་ཡོད་ར། ཕ་ཡར་མེ་འགྲམ་ལ་ཅིག་ཧ་ཌལ་མགྱོགས་པོ་ལས་མགྱོགས་པོ་ཕྱིན་འགྲོ་ཅིག་འདི་ལ་ཨ་རེ་བ་རེ་ཟ་ང་ཟ་ངེ་འགྲོ་ཅིག་ད་ག་ལ་བར་འཛོམས་ཡ་ཅིག་ཡོད་ར། སོ་སོ་ཚ་བོ་བསྡད་ཡ་ཆེད་དུ། Warm, to keep warm. སོ་སོ་ཚ་བོ་བསྡད་ཡ་ཆེད་དུ་ལ་མེ་གི་མཐའ་ལ་ཚང་མ་རྒྱུག་ཤར་ལས་ནས་མགོ་སྐོར་བྱས་ནས་བསྡད་སོང་ལབ་ཀྱི་ཡོད་ར། འདི་འདུག་སེ་དོན་དག་འདི་བྱས། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཚིག་10་པ་དེ་སླེབས་ཡོད་རེད། ད་ལྷན་རྒྱས་ཚོ་གི་འདི་བར་དུ་བརྙན་ཐུང་འདི་གཟིགས་བཞུགས་ཡོད་ན་ཚིག་10་བཤད་རན་ཡོད་རེད་ད་ར། གཅིག་བྱས་ན་ཤེས་མཁན་ཡང་ཡོད་སྲིད་ཀྱི་རེད། ཡིན་ནའི་བརྗོད་པ་ཞིག་ནང་ལ་ཡང་ག་འདྲ་བྲིས་དགོས་ཡོད་མེད་ལབ་ཅིག་ང་ཚོས་ཁྱད་པར་ཤོར་གྱི་ཡོད་རེད་ད་ར། ཨོ་ཁེ། ད་ང་ཚོ་གི་ཚིག་10་པ་དེ་ང་ཚོ་གི་བསིལ་པོ་ལབ་ཀྱི་ཡོད་ར། བསིལ་པོ་ལབ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་ཀུལ། ད་གིན་གྲང་མོ་ལ་ཀོལ་ཌི་ལབ་སོང་བ། ད་བསིལ་པོ་འདུག་ལབ་ཀྱི་ཡོད་ར། བསིལ་པོ་ལབ་དེ་ལ་ང་ཚོ་གི་ཀུལ་ལབ་རེད་ད་ར། ད་དེ་བརྗོད་པ་ཞིག་ནང་ཕར་བླུགས་པ་རེད་བྱས་ན། The February air was soft and cool. The February air was soft and cool. ལབ་དུས་ཙམ་པ་ལ་ཕྱི་ཟླ་གཉིས་པ་ལ་ཕེ་བྷྲུ་ཝ་རི་ལབ་ར། ཕེ་བྷྲུ་ཝ་རི་གི་རླུང་ཅིག་ཡོད་ར། ད་ལྟ་ངེད་ཀྱི་ཨེར་ལབ་སོང་བ། ཝིན་ཌི་ལབ་མ་སོང་བ། ཕེ་བྷྲུ་ཝ་རི་གི་རླུང་འདི་ག་རེ་འདུག་ལབ་ན་cool and soft འདུག་ཅིག་བསིལ་པོ་དང་སོཕ་ལབ་དུས་ད་འཇམ་པོ་ལབ་ནས་མི་འདུག་འདི་སྐད་ཆ་བཤད་སྟངས་ཅིག་ཡིན་ག་ནས་ལྷན་རྒྱས་ཚོ་གི་གོ་བ་རག་ཡོད་རེད་བསམ་གི་འདུག་ར། དེ་འདྲའི་འདྲ་བོ་ཅིག་རེད། ལགས་སོ་ལྷན་རྒྱས། ད་ངེད་ཀྱི་11་པ་དེ་ལ་ལྷན་རྒྱས་ཚོ་ལ་ཆར་དུས་ལ་ག་རེ་ལབ་ཀྱི་ཡོད་མེད་ཅིག་ལབ་ཀྱི་ཡིན་ད་ར། ཆར་དུས་ལ་ཨིན་ཇི་ནང་ནས་རེ་ནི་སི་ཛན་ལབ་ར། རེ་ནི་སི་ཛན། སི་ཛན་ལབ་ན་ནམ་དུས་ལབ་དེ་ཆགས་ཀྱི་ཡོད་ར། ད་ཆར་དུས་ལ་ང་ཚོ་གི་རེ་ནི་སི་ཛན་ལབ་ཀྱི་ཡོད་བྱས། ད་རེ་ནི་སི་ཛན་དེ་བརྗོད་པ་ཞིག་ནང་ཕར་བྲིས་པ་རེད་བྱས་ན་ག་འདྲ་བྲིས་ཆོག་གི་ཡོད་ལབ་པ་རེད་བྱས་ན། In the rainy season, the roads become quagmire. ར། ཆར་དུས་སྐབས་པོ་ག་རེ་ཆགས་ཀྱི་རེད། ལམ་ཁ་ཚང་མ་ཅིག་འདམ་བག་གིས་ཁེངས་བསྡད་རྒྱུ་ཅིག་ས་ཚང་མ་ཅིག་འདམ་བག་འདམ་བག་འདྲ་ཅིག་ཆགས་འགྲོ་འདུག་གོམ་པ་རྒྱག་ཡ་མེད་རྒྱུ་འདྲ་ཅིག་ང་ཚོ་གི་ཅིག་འདུག་དེ་ལ་ཀྭག་མ་ཡར་ལབ་རེད་ར། ཨ་ནི། In the rainy season, the roads become quagmire ལབ་ནས་འདུག་སེ་འདྲ་ཅིག་བྱས། ལགས་སོ་ལྷན་རྒྱས། ད་ངེད་ཀྱི་12་དེ་ལ་ལྷན་རྒྱས་ཚོ་ལ་ཅིག་ད་འདི་བོད་སྐད་དང་ཨིན་ཇི་གཉིས་ཀ་ནང་ཚིག་གཅིག་པ་བེད་སྤྱོད་བྱེད་ཀྱི་ཡོད་ཟེར་ར། མོན་སུན་ལབ་དེ་བཤད་ཀྱི་ཡིན་ད། མོན་སུན་ལབ་དེ་དང་ཆར་དུས་གཅིག་པ་འདྲ་བོ་ཞིག་ཆགས་ཀྱི་ཡོད། རེ་ནི་སི་ཛན་ལབ་དེ་ག་འདྲ་ལབ་ན། ད་མོན་སུན་ལབ་དེ་ག་རེ་ཡོད་ལབ་ན། རྒྱ་གར་གྱི་གནམ་གཤིས། རྒྱ་གར་རང་ནང་གི་ནམ་དུས་གཅིག་རྒྱ་གར་རང་གི་ཡིན་རྒྱུ་འདྲ་བོ་ཅིག་རྒྱ་གར་ལ་མ་གཏོགས་མོན་སུན་གཞན་པ་ཚིག་དེ་བེད་སྤྱོད་མ་བྱེད་རྒྱུ་འདྲ་བོ་ཨེ་འདྲ་འདྲ་བོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་ཡིན་མིན་ངས་གཏན་འཁེལ་བ་བཤད་ཐུབ་ས་མ་རེད་ད་ར། ཡིན་ན་ཡང་མོན་སུན་ལབ་དུས་ཙམ་པ་ལ། ཆར་པ་བབས་པའི་དུས་ཚོད་ཅིག་ཡོད་རེད་བ། དེ་ལ་མོན་སུན་ལབ་རེད་ད། སྤྱིར་བཏང་ནི་རྒྱ་གར་ནང་ལ་ག་འདྲ་ཡོད་ལབ་ན། ང་ཚོ་ནམ་རྒྱུན་སི་ཛན་བཞི་བཤད་དུས་ཙམ་པོ་སི་པིརིང་སམ་མར་ཨོ་ཊམ་ཝིན་ཊར་ལབ་ནས་བཤད་ཀྱི་རེད་བ། རྒྱ་གར་ནང་ལ་འདུག་སེ་བཤད་ཀྱི་མ་རེད་བ། རྒྱ་གར་ནང་ལ hot summer season, advancing rainy season, retreating rainy season, ཨ་ནི། Cold winter season ལབ་ནས་བཞི་བཤད་ཀྱི་རེད་བ། ད་དེ་ advancing rainy season དང་ retreating rainy season གཉིས་དེ་ལ་ག་རེ་ལབ་ཡོད་ལབ་ན་མོན་སུན་ལབ་རེད་ད། ཆར་པ་དུས་ཚོད་དེ་ལ་མོན་སུན་ལབ་རེད་ད་ར། ད་ངེད་ཀྱིས་འདུག་སེ་ལབ་ཀྱི་ཡིན་ད། མོན་སུན་དེ་བརྗོད་པ་ཞིག་ནང་ཕར་བྲིས་པ་ཡིན་ན། The monsoon season sets in. Okay, མོན་སུན་ནང་ལོགས་ནས་ཡང་ south west monsoon, north east monsoon ལབ་ནས་སླེབས་ཀྱི་རེད་ད་ར། The south west monsoon sets in April ར། སྤྱི་ཟླ་བཞི་པ་ནང་ལ་སའུཐ་རྒྱ་གར་གྱི་ལྷོ་དང་ནུབ་ཀྱི་ཅིག་ south west monsoon འདི་ནས་སླེབས་འགྲོ་གི་ཡོད་རེད་ད་ར། ལྷོ་དང་ནུབ་ནས་རྒྱ་གར་ནང་ལ་ཆར་པ་དང་པོ་ཕ་ནས་སླེབས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་ད་ར། ད་འདི་འདུག་སེ་བྱས་ནས་ཨེ་པི་རིལ་ཕྱི་ཟླ་བཞི་པ་ནང་སླེབས་ཀྱི་རེད་ལབ་དེ་མོན་སུན་གྱི་དོན་དག་བྱས། ད་འདི་མཉམ་དུ་ད་རིང་གནམ་གཤིས་ཀྱི་འགྲོ་སྟངས་བཅས་འདི་ཅིག་ཆགས་ཀྱི་རེད་ཆགས་སོང་ར། ལགས་སོ། འདུག་སེ་ཕྱིན་བྱས། ལགས་སོ་ལྷན་རྒྱས། ད་ངེད་ཀྱི་13་པ་དེ་ལ་ལྷན་རྒྱས་ཚོ་ལ་ཉི་འོད་ར། ཉི་མ་གི་འོད་ལ་ཨིན་ཇི་ནང་ག་རེ་ལབ་ཀྱི་ཡོད་མེད་ལབ་ཀྱི་ཡིན་ད་ར། ཉི་འོད་ལ་ང་ཚོ་གིས་ག་རེ་ལབ་ཀྱི་ལབ་ན་སན་ཤའིན། སན་ཤའིན། ད་སན་ཤའིན་འདི་བརྗོད་པ་ཞིག་ནང་ཕར་བྲིས་པ་རེད་བྱས་ན། She was sitting outside a cafe in bright sunshine ར། མོ་ག་རེ་བྱེད་བསྡད་འདུག་མོ་གིས་ཅིག་ཉི་འོད་ གནམ་གཤིས་ཉི་མ་ཚ་བོ་ཤར་བསྡད་རྒྱུ་ར། བྷ་རའིཊ་སིལ་པོ་ཡོད་རྒྱུ་གསལ་བོ་ཡོད་རྒྱུ་རོ་གཅིག་གི་སྐབས་སུ་ལ་ཀེ་ཧྥེ་གཅིག་གི་ཕྱི་ལོགས་ལ་བསྡད་ཤག་ལབ་དེ་ང་ཚོ་གི་འདུག་ཕྱིན། She was sitting outside a cafe in bright sunshine ལབ་དེ་གི་དོན་དག་བྱས། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཚིག་ཏིས་ཅིག་དྲག་པོ་འགྲོ་ཅིག་གང་ཕར་འགྲོ་གི་འདུག་ར། འདི་ནང་ནས་ད་ང་ཚོ་ད་ལྟ་14་པ་དེ་སླེབས་ཡོད་ར། 14་དང་15་གཉིས་མཉམ་དུ་བཤད་བཞག་ན་ཡང་འགྲིག་ས་རེད་ར། 14་དེ་ལ་ང་ཚོ་གི་རྐྱེན་ངན་ལབ་དེ་ལ་ག་རེ་ལབ་ཀྱི་ཡོད་མེད། ད་རྐྱེན་ངན་ལབ་དུས་ཅིག་རང་བྱུང་ཁམས་ཀྱི་རྐྱེན་ངན། natural disaster ལབ་ནས་བཤད་ཀྱི་འདུག disaster ལབ་དུས་རྐྱེན་ངན་ལབ་ཀྱི་ཡོད་རེད་ར། དེ་ནང་ལོགས་ད་ངེད་ཀྱི་བརྗོད་པ་ཞིག་ནང་རྐྱེན་ངན་ཌི་སཱ་སི་ཊར་ལབ་དེ་ཕར་བྲིས་པ་རེད་ཅེ་ན། An earthquake is a natural disaster ར། earthquake ལབ་དུས་ད་ང་ཚོ་གི་ཚིག་15་པ་དེ་ཆགས་ཀྱི་ཡོད་རེད་ར། earthquake ལབ་དུས་ས་ཡོམ་ལབ་དགོས་ར། ས་ཡོམ་ལབ་དེ་ག་རེ། natural disaster རྐྱེན་ངན་རང་བྱུང་ཁམས་དང་རང་བཞིན་གྱི་བྱུང་ཡས་འདྲ་བོ་ཅིག་མ་གཏོགས། man made མི་གིས་བཟོས་རྒྱུ་འདྲ་བོ་ཁྱད་མ་རེད་ར། དུས་ཕྱིན་ནི an earthquake is a natural disaster ལབ་དུས་ཌི་སཱ་སི་ཊར་ལབ་ནི་14་པ་ཚིག་དེ་རེད་ར། རྐྱེན་ངན་བྱས། earthquake ལབ་ནི་ང་ཚོའི་ཚིག་15་པ་དེ་རེད། ས་ཡོམ་ལ་ལབ་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་ངེད་ཀྱི་15་པ་དེ་ལ་ལྷན་རྒྱས་ཚོ་ལ་ས་རུད་ལ་ག་རེ་ལབ་ཀྱི་ཡོད་མེད་བཤད་ཡིན། ད་ས་རུད་ལབ་དུས་ཙམ་པོ་ང་ཚོ་གི་ཨིན་ཇི་ནང་ལ་ལེན་སི་ལའིཌ་ལབ་དེ་ཆགས་ཀྱི་ཡོད་རེད། ད་དེ་མང་ཆེ་བ་ཅིག་ཁང་པ་ཡིན་ནའི་རེད། ནང་ཡིན་ནའི་རེད། ས་ཆ་དེ་ཅིག་ཡར་མཐོ་ས་འདྲ་བོ་ཅིག་ལ་ཆགས་ཀྱི་འདུག་བ་ར། ལེན་སི་ལའིཌ། ཨོ་ཁེ། ད་ལེན་སི་ལའིཌ་ལབ་དེ་ང་ཚོ་གི་བརྗོད་པ་ཞིག་ནང་ཕར་བེད་སྤྱོད་བྱས་པ་ཡིན་ན། None of them survived the landslide. ཁོ་ཚོ་ནང་སུ་གང་ཅིག་ས་རུད་དེ་ནས་ཐར་མ་སོང་ལབ་བརྗོད་ར། དེ་དུས་ཕྱིན་བྱས། ལགས་སོ་ལྷན་རྒྱས། ངེད་ཀྱི་ཚིག་18་པ་དེ་ལ་ལྷན་རྒྱས་ཚོ་ལ་ངེད་ཀྱི་གངས་རུད་ལ་ག་རེ་ལབ་ཀྱི་ཡོད་མེད་བཤད་ཀྱི་ཡིན། ད་ངས་ས་རུད་ལ་ལེན་སི་ལའིཌ་ཆགས་སོང་བ་ར། ད་གངས་རུད་ལ་ག་རེ་ལབ་ལབ་ན། avalanche། avalanche། avalanche ལབ་དུས་ཙམ་པོ་ལ་ང་ཚོ་གངས་རུད་ལབ་ཀྱི་ཡོད་རེད་ལབ་སོང་བ་ར། ད་དེ་བརྗོད་པ་ཞིག་ནང་ཕར་བེད་སྤྱོད་བྱས་པ་ཡིན་ན། Two skiers were killed in the avalanche ར། ཅིག་སི་ཀི་ཡར་ལབ་དུས་གངས་སྒང་ལ་དེ་འདྲ་བཏང་ནས་ཅིག་བཏང་འགྲོ་ཡ་ཞིག་འདུག་ར། ངས་དེ་པར་བཞག་ར། དེ་འདྲའི་གཉིས་ར། དེ་འདྲའི་བཏང་མཁན་གཉིས་ཨེ་ཝ་ལན་ཆི་གངས་རུད་ནང་ལ་ཅིག་ཀིལ་ཆགས་སོང་། ད་གྲོངས་སོང་ཤི་སོང་ལབ་བརྗོད་ར། དེ་དུས་ཕྱིན་བྱས། ད་ཚིག་18་པ་དེ་ལ་ངེད་ཀྱི་ལྷན་རྒྱས་ཚོ་ལ་ཆུ་ལོག་ལ་ག་རེ་ལབ་ཀྱི་ཡོད་མེད་བཤད་ཀྱི་ཡིན། ད་ཆུ་ལོག་ལ་ང་ཚོ་ག་རེ་ལབ་ལབ་ན། flood། flood ར། ད་དེ་ཕ་ལཌ་བརྗོད་པ་ཞིག་ནང་ཕར་བེད་སྤྱོད་བྱས་པ་ཡིན་ན། The flood swept away many homes ར། ཅིག་ཆུ་ལོག་དེ་གིས་ནང་དཔེ་མང་པོ་འཁྱེར་ནས་འགྲོ་སོང་ལབ་བརྗོད་ར། དེ་ང་ཚོ་ཆུ་ལོག་ལ་ཕ་ལཌ་ལབ་ནས་ལབ་ཀྱི་ཡོད་པ་བྱས། ལགས་སོ་ལྷན་རྒྱས། ད་ཚིག་19་པ་དེ་ཡིན། ད་ཚིག་19་པ་དེ་ལ་ངས་ལྷན་རྒྱས་ཚོ་ལ་ཐན་པ་ལ་ག་རེ་ལབ་ཀྱི་ཡོད་མེད་བཤད་ཀྱི་ཡིན། ད་ར། ཐན་པ་ཅིག་སྐམ་ཡ་ཆུ་བཅས་མེད་པ་དེ་ག་ལབ་ར། དེ་ལ་ང་ཚོ་གི་ཨིན་ཇི་ནང་ལ་ཌི་རོ་ཊི་ལབ། ཌི་རོ་ཊི་ར། ད་ཌི་རོ་ཊི་ལབ་དེ་བརྗོད་པ་ཞིག་ནང་ཕར་བེད་སྤྱོད་བྱས་པ་ཡིན་ན། They are preparing against the drought ར། They are preparing against the drought ལབ་དུས་ཁོ་ཚོ་ད་ཐན་པ་ལབ་ད་འདི་ས་ཌི་རོ་ཊི་ཅིག་སྐམ་པོ་དང་ཆར་པ་མ་རྒྱག་ད་འདི་གའི་དུས་ཚོད་ཅིག་སླེབས་རན་ཡོད་ཀྱི་ར། འདི་གི་འདི་ལ་ག་རེ་བྱེད་དགོས་རེད། འདི་གི་འདིར་ཆེད་དུ་ལ་གྲ་སྒྲིག་བྱེད་དེ་ཡོད་རེད་ལབ་དུས། ད་དེ་དུས་ཙམ་པོ་ལ་ག་རེ་ག་རེ་དགོས་ཡོད་མེད། ག་རེ་ག་རེ་རག་གི་མ་རེད་ར། འདི་ཚོ་ཚང་མ་ད་ལྟ་ནས་ཅིག་གྲ་སྒྲིག་བྱེད་དེ་ཡོད་རེད། པི་རི་པེར་བྱེད་དེ་ཡོད་རེད་ལབ་བརྗོད་ར། འདི་དུས་ཕྱིན་བྱས། ལགས་སོ་ལྷན་རྒྱས། ད་ངེད་ཀྱི་ཚིག་མཐའ་མ་དེ་ལ་ལྷན་རྒྱས་ཚོ་ལ་ཚིག་ཡག་པོ་སྙིང་རྗེ་མོ་ཅིག་བཤད་ཡིན་འདུག་ར། ཅིག་ཅི་འདྲ་ལྷན་རྒྱས་ཚོས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། འདི་ག་རེ་ཆགས་ཡོད་ལབ་ན། རེན་བོ། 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 རེན་བོ་ལབ་དུས་ཙམ་པོ་ལ་བྱ་ལབ་ཀྱི་ཡོད་རེད་ར། There are seven colors in the rainbow ར། ཅིག་བྱ་ནང་ལ་ཀ་ལར་བདུན་ཡོད་རེད། ག་འདྲ་རེད་ལབ་ན། བིབ་གྱོར་ལབ་ནས་ང་ཚོ་འདི་བེད་སྤྱོད་བྱེད་ཀྱི་རེད་ད། violet, indigo, blue, green, GY ར། yellow, O, orange, ཨ་ནི་GYOR ལབ་དུས་རེཌ། དུས་ཕྱིན་བིབ་གྱོར་ལབ་དེ་ཕོ་ལོ་བྱེད་ཀྱི་རེད་ད། འདི་བིབ་གྱོར་ལབ་དེ་ག་རེ་ཆགས་ཡོད་ལབ་ན། ཚོན་ཁྲ་ཚང་མ་གི་ལེ་ཊར་དང་པོ་དེ་ཆགས་ནས་བིབ་གྱོར་ལབ་ནས་ཚོན་ཁྲ་མིང་དེ་ལ་དྲན་པ་ཡག་པོ་ང་ཚོ་ཆུང་ཆུང་གོམ་པ་དེ་འདྲའི་སྦྱང་མྱོང་ཡོད་ར། ངས་ལྷན་རྒྱས་ཚོ་ལ་དུས་ཕྱིན་དེ་ལབ་པ་གཅིག་པུ་ཅིག་ད་དེ་བརྗོད་པ་ཞིག་ནང་ལ་ཕར་བེད་སྤྱོད་བྱས་པ་ཡིན་ན་རེན་བོ་ལབ་དེ། All the children ran out to see the rainbow. ཕྲུ་གུ་ཚང་མ་ཕྱི་ལོགས་ལ་བྱ་ལྟ་ཡ་ཆེད་དུ་ལ་རྒྱུག་ཤར་ལེན་ནས་འགྲོ་སོང་ལབ་བརྗོད་ར། དེ་ང་ཚོ་གི་ད་རིང་གི་ཚིག་20་དེ་གས་བྱས། ད་འདི་བར་དུ་ཚར་བ་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་ད་རིང་གི་བརྙན་ཐུང་འདི་ཅིག་ཕན་ཐོགས་པོ་ཡག་པོ་འདྲ་ཅིག་བྱུང་སོང་འདྲ་ཅིག་བསམ་པ་ཡིན་ན། མཆན་གྱི་དེ་ཚོ་ནང་ལ་ག་འདྲ་འདྲ་ཅིག་བྱུང་ཡོད་མེད་ཅིག་བྲིས་རོགས་གྱིས། ཨ་ནི་ཅིག་སེམས་པ་དགའ་བ་འདྲ་ཅིག་དང་ཡག་པོ་བྱུང་སོང་བསམ་ན་དགའ་རྟགས་ཕུལ་རོགས་གྱིས་ར། ཨ་ནི་འདི་རང་ཡིན། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། འདི་སྔོན་ལ་ངེད་ཀྱིས་ཅིག་ཐ་སྙད་སྦྱང་ཡག་གི་བརྙན་ཐུང་གཉིས་ངས་འདིར་བསྡུས་བཞག་ར། ལྷན་རྒྱས་ཚོ་གིས་འདི་གའི་ག་རེ་ཅིག་གཟིགས་དགོས་བྱུང་བ་ཡིན་ན་ཅིག་གཟིགས་རོགས་གནང་ཞུ་ཡ་ར། ལགས་སོ། འདི་རང་ཙམ་ཡིན། རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་ཞུ་ཡ་ར། ལགས་སོ།